ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ང་ཀརྨ་རྒྱ་མཚོ་ཡིན། ང་ལྷུན་གྲུབ་ཚེ་རིང་ཡིན། བོད་མདོ་སྨད་རེབ་གོང་ཁུལ་གྱི་བོད་རིགས་གཏན་འཇགས་སློབ་གྲྭའི་ནང་ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པའི་བོད་མི་ཚོའི་ཆེད་མྱ་ངན་ཞུས་ཡོད་པ་རེད། རེབ་གོང་བོད་རིགས་གཏན་འཇགས་སློབ་གྲྭའི་དགེ་སློབ་1000་ལྷག་གིས་ཕྱི་ཚེས་18་ཉིན་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་ཕྱིན་པའི་བོད་མི་རྣམས་ཀྱི་ཆེད་མྱ་ངན་ཞུས་སྐོར། ན་གཞོན་གསར་པ་ཞེས་པའི་དྲ་རྒྱའི་ནང་གནས་ཚུལ་བཀོད་ཡོད་པ་རེད། ཡང་གནས་ཚུལ་ནང་བཀོད་དོན་ལ་གཞིགས་ན། ཡུལ་གཅིག་ལ་གནོད་སྐྱོན་བྱུང་ན་ཕྱོགས་ཀུན་ནས་རོགས་སྐྱོར་བྱེད་ཅེས་དང་། ང་ཚོ་ཚང་མ་དུས་རྟག་ཏུ་མཉམ་དུ་ཡོད་པའི་ཀུན་སློང་གཙང་མའི་ཐོག་ཕྱི་ཚེས་18་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀ་ནས་ཆུ་ཚོད་5་དང་ཕྱེད་ཀ་བར་དང་། ཡང་དགོང་དྲོ་ཆུ་ཚོད་7་དང་ཕྱེད་ཀ་ནས་ཆུ་ཚོད་9་བར་རེབ་གོང་བོད་རིགས་གཏན་འཇགས་སློབ་གྲྭའི་སློབ་དགེ་1000་ལྷག་གིས་རེ་བཞིར་མིང་རྟགས་བཀོད་ནས་མཆོད་མེ་ཕུལ་ནས་སྐྱེ་རྒུ་མདོའི་བོད་རིགས་འདས་པོ་ཚོར་གདུང་སེམས་མཉམ་སྐྱེད་དང་མྱ་ངན་ཞུས་ཡོད་པའི་གནས་ཚུལ་བཀོད་འདོན་བྱུང་ཡོད་པ་རེད། ཕྱི་ཟླ་4་པའི་ཚེས་21་རེས་གཟའ་ལྷག་པའི་ཉིན་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དང་དེ་བཞིན་ས་གནས་ཚང་མའི་སྲིད་གཞུང་དང་སློབ་གྲྭ་ཁག་ཕྱི་རྒྱལ་རྒྱལ་ཁབ་ཁག་ན་ཡོད་པའི་རྒྱ་ནག་གི་གཞུང་ཚབ་མདུན་དུ་སྒྲེང་འཛུགས་བྱེད་བཞིན་པའི་རྒྱལ་དར་རྣམས་ཕྱེད་ཀ་ཕབ་ནས། ས་ཡོམ་གྱི་གནོད་འཚེ་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་མ་ཟད། བདུན་ཕྲག་གཅིག་རིང་གཞུང་འབྲེལ་གྱི་སྤྲོ་སྐྱིད་གཏོང་རྒྱུ་མཚམས་འཇོག་དགོས་པ་དང་། གསར་ཤོག་ཆེ་ཁག་དང་དྲ་རྒྱའི་ཁ་བྱང་རྣམས་ཚོན་མདོག་དཀར་ནག་བེད་སྤྱོད་བྱས་ནས་ས་ཡོམ་གྱི་གནོད་འཚེ་ཕོག་པ་ཚོར་མྱ་ངན་གུས་འདུད་མཚོན་དོན་དགོས་པའི་བརྡ་ཁྱབ་ཀྱང་བཏང་ཡོད་འདུག་རྒྱ་ནག་གི་དབུ་ཁྲིད་ཚོས་ཀྱང་དེ་ཉིན་ས་ཡོམ་གྱི་གནོད་འཚེ་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་མྱ་ངན་གྱི་འདུ་འཛོམས་ཀྱི་སྐར་མ་3་རིང་ངག་བཅད་ཀྱི་མྱ་ངན་ཞུ་སྐབས། སྲིད་འཛིན་ཧུའུ་ཅིན་ཐའོ་ཡིས་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་རྫོང་ནང་རྐྱེན་ལམ་དུ་ཕྱིན་པའི་བློ་མཐུན་རྣམས་ཀྱི་ཆེད་ངག་བཅད་གུས་འདུད་ཞུ་དགོས་ཅེས་གསུངས་གནང་འདུག་ཉེ་ཆར་ས་ཡོམ་གྱི་གོད་ཆག་ཕོག་ཡུལ་སྐྱེ་རྒུ་མདོའི་ནང་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ་དེས་རོགས་སྐྱོར་བྱེད་མཁན་ཚོར་དཀའ་ངལ་འཕྲད་ཡོད་པ་རེད། བོད་ཀྱི་ཁམས་སྐྱེ་རྒུ་མདོའི་ནང་ཉེ་ཆར་ས་ཡོམ་གྱི་གོད་ཆག་ཕོག་པའི་རྗེས། རྒྱ་ནག་གཞུང་དང་ཕྱོགས་མཐའ་ནས་བོད་མི་སྤྱི་སྒེར་མང་པོ་ཞིག་མྱུར་སྐྱོབ་དང་རོགས་སྐྱོར་ཆེད་ས་གནས་སུ་ལས་དོན་སྤེལ་བཞིན་ཡོད་ཀྱང་། ཉིན་ལྟར་གནམ་གཤིས་འགྱུར་ལྡོག་ཕྱིན་པ་དང་། ལྷག་པར་དུ་ཉིན་ཤས་ནས་བཟུང་གངས་ཆེན་པོ་བབས་པ་དང་། ཆར་རླུང་དྲག་པོ་བརྒྱབ་པའི་རྐྱེན་གྱིས་ས་གནས་ཡུལ་མི་རྣམས་དང་རོགས་སྐྱོར་བྱེད་མཁན་ཚོར་དཀའ་ངལ་འཕར་མ་འཕྲད་ཡོད་པ་རེད། དེ་བཞིན་གངས་དང་འཁྱག་པ་བརྒྱབ་པའི་རྐྱེན་གྱིས་ཕྱི་ཕྱོགས་ནས་རོགས་པ་བྱེད་པར་ཡོང་མཁན་ཚོར་འགྲུལ་བཞུད་བྱེད་རྒྱུར་འགོག་རྐྱེན་འཕྲད་བཞིན་ཡོད་པ་མ་ཟད། གནམ་གཤིས་སྔོན་བརྡ་བྱས་པར་གཞིགས་ན། ས་གནས་སུ་གངས་མུ་མཐུད་བརྒྱབ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་ཡུལ་དེའི་སྲིད་བློན་མཆོག་ལ་སྙན་ཞུ་ཕུལ་བའི་སྐོར་སྤྱི་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཉེ་ཆར་ས་ཡོམ་གྱི་གོད་ཆག་ཕོག་པའི་སྐྱེ་རྒུ་མདོའི་མི་མང་ཚོར་རེ་འདུན་ཞུས་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཐུགས་གསོའི་འཚམས་འདྲི་གནང་བར་ཆིབས་བསྒྱུར་གནང་ཐུབ་ཐབས་སུ་ཨོ་སི་ཀྲོ་ལི་ཡའི་སྲིད་བློན་གྱིས་རྒྱ་ནག་གཞུང་ལ་བརྒྱུད་སྐུལ་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག་སྙན་ཞུར་མཚན་རྟགས་བཀོད་མཁན་ཨོ་སི་ཀྲོ་ལི་ཡའི་ལྗང་ཁུ་ཚོགས་པའི་འཐུས་མི་ཁག་ཅིག་གཙོས་པའི་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་གྱི་འཐུས་མི་དང་། བོད་དོན་ཚོགས་པའི་ཚོགས་མི། ཨོ་སི་ཀྲོ་ལི་ཡ་ནང་གཏན་སྡོད་བོད་མི་ཚོ་བཅས་ཡོད་འདུག་ཡུལ་དེར་བོད་མི་མང་པོ་ཞིག་ཡོད་པར་བརྟེན་ནས། ཨོ་སི་ཀྲོ་ལི་ཡའི་གཞུང་ནས་ཀྱང་དེ་ཚོའི་ཐོག་ཐུགས་ཁུར་གནང་དགོས་ལུགས་འབོད་སྐུལ་ཞུས་གནང་འདུག་ས་ཡོམ་གྱི་གོད་ཆག་ཕོག་ཡུལ་དུ་གནས་སྡོད་བྱེད་མཁན་90%་ཙམ་བོད་མི་ཡིན་པ་དང་། ཁུལ་དེར་མྱུར་སྐྱོབ་དང་འཛུགས་སྐྲུན་སླར་གསོའི་ལས་གཞི་ཁག་ལ་མཐུན་འགྱུར་རོགས་རམ་གང་མགྱོགས་གནང་དགོས་པའི་འབོད་སྐུལ་ཀྱང་ཞུས་གནང་འདུག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་ལ་དམིགས་པའི་ས་གནས་བོད་མི་ཚོར་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་དམིགས་བསལ་གྱི་བརྡ་འཕྲིན་གྱི་ལས་རིམ་ཞིག་འགོ་འཛུགས་གནང་བའི་རྗེས། རྒྱ་ནག་གཞུང་གིས་ཉིན་གཉིས་བསྟུད་མར་བཀག་འགོག་བྱས་པར་བརྟེན། རླུང་འཕྲིན་ཁང་དེའི་དམིགས་བསལ་གྱི་ལས་རིམ་དེ་རྒྱུན་ལྡན་གྱི་ལས་རིམ་རྒྱང་སྲིང་གི་དུས་ཚོད་ནས་ལོག་ཏུ་བཏང་སྟེ་རྒྱང་སྲིང་གནང་དགོས་ཆགས་ཡོད་པ་རེད། ནོར་ཝེ་རླུང་འཕྲིན་ཁང་གི་འགན་འཛིན་ཀརྨ་ཡེ་ཤེས་ལགས་ཀྱིས། ང་ཚོས་རྒྱ་ནག་གཞུང་ལ་དམིགས་བསལ་གྱི་ལས་རིམ་དེ་རྒྱང་སྲིང་བྱེད་རྒྱུའི་བརྡ་ལན་ཕུལ་བ་ཡིན། ཡིན་ནའང་རེས་གཟའ་ལྷག་པའི་ཉིན་སླར་ཡང་ང་ཚོའི་དམིགས་བསལ་གྱི་ལས་རིམ་དེ་བཀག་འདུག་ཅེས་དང་། ང་ཚོའི་དམིགས་བསལ་གྱི་ལས་རིམ་དེ་ས་ཡོམ་གྱི་གོད་ཆག་ཕོག་པའི་བོད་མི་དང་། དེ་བཞིན་ངལ་སེལ་དང་མྱུར་སྐྱོབ་ཀྱི་ལས་དོན་མི་སྣ་རྣམས་ལ་བོད་མི་རྣམས་ཀྱི་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་གླེང་སྟེགས་ཤིག་བསྐྲུན་ཐབས་ཀྱི་དམིགས་ཡུལ་ཁོ་ན་བཟུང་ཡོད། ཡིན་ནའང་སྟབས་མི་ལེགས་པ་ཞིག་ལ། ང་ཚོས་མི་ཆོས་རིང་ལུགས་ལ་བརྟེན་པའི་རྒྱང་སྲིང་གི་འབོད་སྐུལ་དེ་རྒྱ་ནག་གཞུང་གིས་སྣང་ཆུང་དུ་བཏང་ཡོད་པ་རེད་ཅེས་སྐྱོན་བརྗོད་གནང་འདུག། དབྱིན་ཡུལ་ནང་རྟེན་བྱས་པའི་བོད་རང་བཙན་ཚོགས་པ་དང་། རྒྱ་ནག་ནས་རྩོམ་པ་པོ་འོད་ཟེར་ལགས་གཉིས་ཀྱིས་བོད་ཀྱི་ཁམས་སྐྱེ་རྒུ་མདོའི་ནང་ཉེ་ཆར་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་ཟིན་པ་ཚོའི་སྐུ་ཕུང་སྔོག་འདོན་བྱེད་རྒྱུ་དང་། སུམ་རུ་གནས་པའི་མི་མང་ཚོར་ཟིན་འབྲུ་དང་མེ་གོས་སོགས་ཀྱི་མཐུན་འགྱུར་རོགས་རམ་བྱེད་མཁན་གཙོ་བོ་ཕྱོགས་མཐའ་ཁག་ནས་ཆེད་མངགས་ཕེབས་པའི་དགེ་འདུན་པ་རྣམས་ཡིན་ཀྱང་། ད་ཆ་རྒྱ་ནག་གཞུང་གིས་ཁོང་ཚོར་སྣང་ཆུང་དང་། ཡང་ན་ཁོང་ཚོ་ཆབ་སྲིད་ཀྱི་ངོ་བོར་བརྩིས་ནས་ཕྱིར་ལོག་བཏང་བ་སོགས་ནི་ཧ་ཅང་གི་བློ་ཕམ་གྱི་རང་བཞིན་ཡིན་ལུགས་སྐྱོན་བརྗོད་གནང་འདུག། འོད་ཟེར་ལགས་ཀྱིས་དགེ་འདུན་པ་ཚོས་རོགས་རམ་གནང་བ་དང་། ལྷག་པར་དུ་འདས་པོ་རྣམས་ཀྱི་སྐུ་ཕུང་སྡེབ་གཅིག་ཏུ་མེར་སྲེག་བཏང་ནས་མཆོད་འབུལ་གནང་བ་ནི་ཆོས་ཕྱོགས་གཅིག་པུ་མ་ཡིན་པར་ནད་ཡམས་ཁྱབ་གདལ་མི་འགྲོ་བར་ཕན་ཐོགས་ཆེན་པོ་ཡོད་ཀྱང་། རྒྱ་ནག་གཞུང་གི་བརྙན་འཕྲིན་དང་གསར་འགྱུར་བརྒྱུད་ལམ་ཁག་གིས་དགེ་འདུན་པ་ཚོ་སྲིད་འཛིན་ཧུ་ཅན་ཐའོ་གཟིགས་སྐོར་དུ་ཕེབས་སྐབས་དགའ་བསུ་ཞུ་མཁན་ཁོང་ཚོ་ཡོད་པའི་རྣམ་པ་སྟོན་པ་ཙམ་ལས། ཁོང་ཚོས་མྱུར་སྐྱོབ་ཀྱི་བྱ་བར་བརྩོན་པའི་སྐོར་མང་ཚོགས་ནས་ཤེས་རྟོགས་ཐུབ་བཅུག་གི་མེད་པ་དང་། རྒྱ་ནག་གཞུང་གིས་ཛ་དྲག་གི་གནས་ཚུལ་འདི་ལྟ་བུ་ཡང་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་ལས་དོན་སྤེལ་བཞིན་པ་དེ་ནི་ཡ་ང་བའི་གནས་ཚུལ་ཞིག་རེད་ཅེས་སྐྱོན་བརྗོད་གནང་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།